གྱང་གོ་དེ་ནི་རིག་པ་ཡོད་མ་རུང་། བཀྲ་ཤིས་བདེ་ལེགས་དགེ་དཔལ་ལྡན་ལགས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ངོ་ཤེས་ར། བཀྲ་ཤིས་བདེ་ལེགས། ཡེ་ད་དབང་ཕྱུག་གི་ལྟ་བ་རེད་འདུག་ད་ཡེ་དབང་ཕྱུག་གི་ལྟ་བ་རེད་འདུག་མགོ་སྐོར་གྱི་ལས་བྱ་ལས་འདི་གན་གྱི། Let's go, let's go. པར་ཞིག་རྒྱག་པ་སོང་ཙང་ཤོང་ས་མ་ད་ཇོ་མོ་དངོས་གཞི་ག་ལ་ཡིན་ད། དངོས་གཞི་ག་ལ་ཡིན་ད། དངོས་གཞི་ག་ལ་ཡིན་ད། ལགས་སོ་རྒན་དབང་ཕྱུག་Bye bye, bye bye. Bye bye, that is. ཡ་རྒན་ཞིག་ཅིག་གསུངས་དང་། ལ་པད་མེད། ཨ་མེད། ཡ་རྒན་རྣམ་པས་ཅིག་གསུངས་དང་། བུ་ཆུང་གི་ལ་ཅིག་བཤད་ནི་ཡོད། བུ་ཆུང་ད་ད་ལོ་ད་ར་མ་སོང་ལོ་རྗེས་མ། ཤུ་དེ་ དེ་ཨ་ལ་ཨ་ལ་ཡིན། ཡིན་ལ་ཁྱོད་ག་རེ་བཤད་རེད་རེ་ཆུང་གི་ལ་ཅིག་བཤད། ད་དེ་རེད་རེ་ཆུང་། དངོས་གནས་བྱས་ན་ད་ང་ཚོ་ར་ཡ་གི་ཐབས་ཤེས་རེད་ན་ད་ཏེས་རེད་མ་ཐེ་ཡ། ཏེས་རེད་མ་ཐེ་དེ་ཡས་བྱེད་ཡ་མི་འདུག་ད། དེ་རང་ཉིད་དེ། ཡ་དགེ་རྒན་ཚེ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨ་ནི་རང་ལ་དེ་རིང་རི་ཆུང་སྐོར་ལ་ཅིག་བཤད་ནི་ཡོད། ཡ་ཡ། རི་ཆུང་སྐོར་ལ་ཅིག་བཤད། རི་ཆུང་ལོ་ཆེན་པ་འཇམ་ཤུགས་དེ་དར་རྩེ་ཅན་ནས་རག་ས་ར་འགྲིག་གི་འདུག་འཇམ་ཤུགས་དེ་དར་རྩེ་ཅན་ནས་རག་ས་ར་འགྲིག་གི་འདུག་ད་དེ་ཞལ་ཅན་ནས་སྤྲད་ཡ་རེད་མ་གཏོགས། ཞེ་མ་སོང་ཅིག་ཡིན་མེད། རྒྱལ་བལ། རྒྱལ་བལ་ཅིག་གསོན་ནི་ཡོད། སེམས་ག་འདྲ་འདུག་ད། དངོས་གནས་ཟེར་ན་ཅིག་རི་ཆུང་འདྲ་འདུག་སོ་སོ་དེ་དེ་ར་ཅིག་བྱ་ཆ་མང་མ་ས་རེད་ཡ་སེམས་ཕམ་འདུག་གི་བྱང་གོ་འདྲ་ན་རིག་པ་ཡོད་མ་རུང་། ཨ་རེ་ཅིག་སོ་སོ་བྱང་གོ་འདྲ་རིག་པ་ཡོད་མ་རེད་ད་ཟེར་ན་ཅིག་པ་ཡ་འདྲ་ཡ་སེམས་ཕམ་འདུག་ད། དགེ་སློང་ཆོས་སྒྲོན་ཅིག་ཨིན་ཊར་བིའུ་ཅིག་ལེན་ན་མ་གཏོགས། ཡ་རྒན་རང་ལ་རི་ཆུང་ལ་ཅིག་གསུང་ཡ་ཡོད་པས། དཔེ་དེ་ཡང་ཀ་དེ་ཁྱེད་རང་ཁ་སང་ས་མིང་བ་ལ་ཚོགས་ག་ནས། བཀྲ་ཤིས་བདེ་ལེགས་དགེ་དཔལ་ལྡན་ལགས། བཀྲ་ཤིས་བདེ་ལེགས། ཨ་ནི་རང་ལ་རི་ཆུང་ལ་ཅིག་གསུང་ཡ་ཡོད་པས། མེད་མེད། ཡ། སྐུ་ཞབས་ལགས། རང་ལ་ཅིག་གསུང་ཡ་ཡོད་པས། སྐུ་མཁྱེན་ཅིག་གསུང་རོགས་ཅིག་དང་སྐུ་མཁྱེན། I don't have the time. དེ་ཅི་བྱས་ལགས་ཅི་ད་ཟེར་གི་ད་ལ། ཡ་རིན་པོ་ཆེ་རིན་པོ་ཆེ། ཅིག་གསུང་དང་རི་ཆུང་ལ་ཅིག་གསུང་ན་ད། རྒན་མེད་རྒན་མེད་རྒན་རི་ཆུང་ལ་ཅིག་གསུང་དང་། རིགས་ཡིན་ས། ལོ་ཅིག་མ་རིགས་རེད་ད་རྒན་ཅིག་གསུང་དང་། ཕར་གི་མ་ལང་ད། ལོ་ཉེ། ཁ་ད་དེ་ད་ཅི་ག་དུ་སྐོར་ར་ཡིན། ཁྱེད་རང་གཉིས་ད་མེད་ད་མ་ཁྱེད་རང་ཁ་ད་དེ་ད་ཆུ་མི་ལུག་ནས། ཕེབས་ཤོག་ཕེབས་ཤོག་ཕེབས་ཤོག་ད་ཅོ་པན་ལ་དེ་ནས་ཡར་ཞུ། ཅོ་པན་ལགས་བཀྲ་ཤིས་བདེ་ལེགས། འདི་ཚོ་མི་ཐེབས་པ་ཡོད་རེད། ཡ་ད་ཕྱག་འཚལ་ད། ཕྱག་འཚལ་བ། ད་ཕྱག་འཚལ་ཕྱག་སྐུ་ཕྱག་འཚལ་ད། ཅོ་པན་ལ་ཕྱག་འཚལ་ཟེར་ན་བ། ཅོ་པན་ལ་ཕྱག་འཚལ་ཟེར་ན། ལུས་ངག་ཡིད་གསུམ་གྱི་སྒོ་ནས་ཕྱག་འཚལ་བ་ལ་ད་ཡིད་ཀྱི་སྒོ་ནས་ཕྱག་ཅིག་འཚལ་ཤོག་མི་ཡི་ཞེ་ན་ཚོ་ཤ་ཤང་ཚ་བ། ཨ་ཙི་འདྲ་གི་དེ་ཟེར་ར། ཕྱི་ལོགས་དེ་དེ་ང་ཞིག་ཏུ་འདྲ་གི་དེ་ཟེར་ར། འདྲ་གི་དེ་ཟེར་ར། ལྟད་མོ་དེ་བ་ཡོད་རོ་དེ་འདྲ་གི་ཚེ་ག་འགྲོ་གི་ཡོད་ཁང་པ་དེ། མི་གཅིག་ལས་ཆེ་ཟེར་ད་ཀྱི། མ། ཨོ་དེ་བྱ་བ་ནང་ལ་ཚུད་མ་དེ་མི་འདུག་ལས་ཀྱི། ཚང་མ་འདི་ཞོག་ཏེས་དེ་ཨ། ཨོ་དེ་བྱ་བ་རེད་དྲག་པོ་ལས་ཀྱི་འདུག་དེ་འདུག་ད། ཨོ་དེ་བྱ་བ་རེད་དྲག་པོ་ལས་ཀྱི་འདུག་ཡ་ལོ་རྗེས་མ་རིག་ང་འོ་ཚོད་འདི་ཏག་ཏག་བྱེད་ཨ། ཅོ་ད། ཅོ་ག་རེ་རེད་འདུག་ཆོས་འཁོར། ཆོས་འཁོར་མཛོད། གསང་ཐུབ་བསྟན་ཚེ་རིང་། ཆོས་འཁོར། ཡ་ཉི་མ་ཡག་པོ་ཉིན་ཡ། ཆོས་འཁོར་ལ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཆོས་འཁོར་ལ། ཆོས་འཁོར་ལ། ཀེབ་ཊན། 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 མེ་ང་ག་ཅི་མེ་ང་། ཀེབ་ཊན། ཀེབ་ཊན་བུ་ཌི་ཡ་ཨི་སེ་ཡ། Congratulations. ཨོ་ཡ་ཆོས་གྲོགས་བཀྲ་ཤིས་བདེ་ལེགས། དགེ་ལུགས་དུ་འགྲོ་ས་ཟེར། འདི་ལ་གཟིགས་དང་འདི། ཨ་མ་ཞེ་ན་ཚ་པོ་འདུག་ད་ས་ནི། འདི་མིག་ལྟར་མིག་འདི་ཟོས་གོ་ན་ཟོས་གོ་ར་མ་བྱུང་འདི་ཟོས་བྱུང་ནས་ང་ཚོ་དང་པོ། འདིར་སྐད་ཆ་ལབ་དེ་ཞིག་གི་ང་བར་སེམས་ཚ་གི་ཞིག་གི། ཨེ་ཡུ་ཙ་བས་ཨོ་ཧོར་སི་གི་ཅ་ས་ཤ་ཡི། ད་མི་ཐེ་བ་ལིག་འདུག་ལེ། ཡ་ཀུན་བཟང་པོ། ཡ་བཀྲ་ཤིས་བདེ་ལེགས། ང་རྣམ་པ་མེ་ཤ་ཅན་ལ་འགྲོ་ཡ། ཤ་ཤ་ཤ་ཁོ་རང་ཤ་མི་ང་ཤ་ད། མི་ང་འགྲོ་ཤ་ད། ང་ཤ་ད། ཤ་ཤ་རབ་ཏུ་ཤ། བཀྲ་ཤིས་བདེ་ལེགས། གུས་པ་སྐྱེས་ནས་གཅིག་ལབ་དགོས་འདུག་གས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་ལ། སྐུ་བཟང་པོ། སྐུ་བཟང་པོ། སྐུ་བཟང་པོ་ལ། ཨ་ཁུ་གྲུབ་པ་དེ་ཁུ་པ་དེ་འདྲ་གྲུབ་ལ་བཏང་ཡིན་ཟེར། ཨ་ཁུ་གྲུབ་པ་བཀྲ་ཤིས་བདེ་ལེགས། ལམ་ལ་ཤོང་ས་རེད། ཤོང་ས་ར་ང་ཤོང་ས་ར། མགྱོགས་པོ་རྒྱག་དང་། དེ་ནེར་པོ་དེ་འབྱོར་སོང་། ཨོ་ཁེ། ཨ་ཤེ་མེ་མོ་རི་ཚུ་ལ། ཨོ་ཁེ་ཨོ་ཁེ། ག་རེ་རེད་ཡག་ད་ད་ར། ཨ་ཁུ་ཏང་ཡིན་ཟེར་ད་ཨ་ཁུ་གྲུབ་པ། ཤ་རེ་ཁྱོད་ལོ་རྗེས་མ་རེད་ལོ་ཁྱོད་ཀེམ་ར་སིམ་དེ་མ་དེ། ཨོ་ཡ་སྐུ་བཟང་པོ། ཨོ་ཡ། སྐུ་བཟང་པོ་ལ། ཡ་སྐུ་བཟང་པོ་ཡིན་ལ། སྐུ་བཟང་པོ་ལ། ཨོ་ཁེ་ཨོ་ཁེ། ཨོ་ཁེ། ཐུགས་རྗེ་ཆེ། བི་ཟི་རེད་བཞག་ཅེས་ཁ་ཤས་དེ། བེ་ཏྲི་ཟོ་ར་ཏི་ཀེ། ས་གི་ལ། གནས་ཡག་པོ་དཀོན་མཆོག་གསུམ། ཁྱེད་ཚོ་ཞེ་དྲག་ཡག་པོ་མཐོང་འདུག་ད་གྲྭ་ཚང་། གྲྭ་ཚང་དཔེ་ཡག་པོ་མཐོང་འདུག་ཨ་ཡིན་ན། ཧང་སང་། གྲྭ་ཚང་ཡག་པོ་མཐོང་འདུག་ཀ་པའི་གནང་སྟངས་འདི་ལ། ཡ་ཅི་གསུངས་དང་ཀོང་ཏོ་རིན་པོ་ཆེ་ཅི་གསུངས། སྙན་ངག་ཅིག་སྐྱོར་དགོས་ས་རེད། བེ་རི་རྒྱལ་སྲས་ཀྱི་སྐྱོར་སྟངས་ཅོག་གར་ས། བེ་རི་རྒྱལ་སྲས་གར་ས། སྤྲིན་པ་ནག་པོ་ལ། གནམ་ལ་སྤྲིན་པ་ནག་པོ་ལ་ཟེར་བ་ར། གནམ་ལ་སྤྲིན་པ། རང་བཞིན་དཀར་པོ་རེད། ནག་པོ་ནག་པོ་ཤ་ལ་ནག་ད་དྲན་གི་འདུག་རྗེས་ལ་ངས་དྲན་སོང་ན་སྐྱོར་ག་ལོ། ངས་དེ་ཨ་མ་རྒྱ་པོ་ཟེར་གི་ན་ཅིག་ན་ཅིག་ གཏོང་བ་མེད་ཁྱེད་དོ། ལག་ཏུ་ཨམ་ལྗང་གུ། སྒོར་ཤིང་དེ་ལ་རྒྱ་རི་མ་ད་ཁུ། སྒོར་ཤིང་། མི་ལ་ད་ཅི་མིང་ལ་བར་གྱི། ཨོ་ཡ་ཐུགས་རྗེ་ཆེ། ཁ་སང་། ཨོ་ཡ་ད་ཅི། སུ། ཨོ་ཐུགས་རྗེ་ཆེ། ཨོ་ནི་ཐེ་ས་ཙང་། སུ། ཏང་བི་ཌིའོ་ཐེ་སི་ཏེ། དེ་འོ་དེ་ད་ག་ལེ་ག་ཚོད། ཡ་བིན་ཇ་ཅི་རེད་དེ་ད། ད་ཐོན་ཡ་རེད་ལེ། ཡ་ཡིན་པས། ཞུ་ཏུ་ཏུང་པས་སུ་པས་སྐར་མ་སྐར་མ་བས་ས་ཞིག་ཅོ། མེ་མེ་མེ། རེད་རེད་རེད། མེ་མེ་རེད་རེད་སུ་ཆེ། རེད། ཨ་ནི། ད་རྒྱའི་སྐར་མ་ཟེར་ཆེ་གི་འདུག་ཨ་ཆ་ཟེར་ཁོ་ར། ཁྱེད་ཀ་མ་དེ་བློག་དེ་ཆ།